ཡ། Good morning. Good morning ལགས་ཅིག་ཁྱེད་ཚོ་ལྟ་འདུག་ཏུ་ལས་འགྲིག་ཡ། ད་ཉི་མ་ཉི་མ་ངའི་སྟོབས་ཆོས་ཅ་ལག་མང་པོ་བསྐུར་ར་ཡ། འདི་དྲན་པ་ཡིན་མི་འདུག་སི་ཊར་ཊིང་སྐབས་སུ་བསྐུར་རེད་དེ། བསྐུར་རེད་དེ། ཅ་ལག་འདི་ར། སྟོབས་ཆོས་ཀྱི་ཕེ་ཝ་རིཊ་རེད་ཤག་དེ། ཅིག་ལྟ་ལོ། འདི་རེད། འོ་དེ་བེག་ལ་དེ། ཀམ་པ་ནི་ག་རེ་ཤག་ལ་ཡིན། སྟོབས་ཆོས་གཙོ་བོ་དེ། TGV family SNCF ག་ཅི། སི་ཊར་ཊིང་སྐབས་སུ་སྔས་མ་ང་ཚོ་ཤིང་ནགས་ལ་བསྡད་དུས་སི་ཊར་ཊིང་སྐབས་སུ་སོ་ཤལ་ལས་དུ་ག་དུ་མི་ལ་ཅ་ལག་འདྲ་མི་འདྲ་སྟེར་ར། འོ་དེ་རེད། ཨ་འདི་བེག་ལ་དོ་ཡ། ངས་མར་བསྐུར་ཤེས་པ། དེ་ན་ཅ་ལག་ཅིག་བླུགས་ནས་བསྐུར་ཡིན་བསམ་སི་ར། ད་དེ་སྟོབས་ཆོས་ཀྱི་ཕེ་ཝ་རིཊ་རེད། གོང་ཆེན་པོ་ཡོད་རེད། ད་དེ་བེག་ལ་དེ་རག་ཡ་ཡོད་མ་རེད། མི་གཞན་པ་ལ། ཀ་ལར་ག་འདྲ་སྙིང་རྗེ་མོ་འདུག་ལྗང་སེར། ཨ་ཁོ། དྲན་པ་བྱོས་ཤིག་སྟོབས་ཆོས། ང་ཚོ་ག་པར་འགྲོ་དགོས། ལ་ད། ད་ལྟ་ག་པར་འགྲོ་དགོས། ཅོན་ཏ་ར་ལ་ག་རེ་བྱེད་ག་འགྲོ་དགོས། ཅོན་ཏ་ར། ཁྱོད་རང་སྐྲ་གཏུབ་ག་ཁོ་ཨིན་དྲར་དུ་ང་འགྲོ་ར། སན་ཇེ་སིང་ག་ནི་ཡ་རེད། སྟོབས་ཆོས་ཀྱི་ཕེ་ཝ་རིཊ་ཧེར་ཌེ་རེ་སར་རེད་ད་ལོ། དེ་ལ་རྟག་པར་སླེབས་དགོས་ཁོ། ये रोज यही करते हैं ना। अभी रास्ता भूल के ऊपर आ गए, बोलते यही कहीं था, बोल रहे। ཀི་ལི་ལེ་ར་ཡ། དེ་པ་རུ་དེ་ལ་ད་བ་རད་རེད་ཤག་ཧེར་ཌེ་རེ་སར་རེད་ཤག་ཅི་ཅི་ཅི་མི་ཤི་མི་ད་ཡ། ཡ་གང་གང་ལས་ས་ར་མ་རང་ཅག་ལེན་པ་ནི་སྟོབས་ཆོས་དེ་འདྲ་བོ་ཅིག་ཡོད་ལ་སི། ཁོ་ནེར། སྟོབས་ཆོས། ཉི་མ་སྟོབས་ཆོས་ངུ་གི་ཡོད། ད་ངུ་གི་མེད་ར། འདི་སི་མར་ཊི་ཆགས་ས་རེད་ལ་ཡིན་ཅེ། ཉི་མ་ངུ་གི་ཡོད། གལ་བི་ག་ཅིར་ཤི་ད་བ་མ་རེད་ཤི་ཀི་ངའི་སྟོབས་ཆོས་ཀྱི་ད། ཤི་སྟོབས་ཀྱི། སྟོབས་ཆོས། འདི་སི་མར་ཊི་ནེ་སི་འདི་སྨྱོན་པ་རེད། རེད་ལ་ཡིན་ཅེ། གདོང་ནས་ད། ཨ་ད་སྐོར་ར་ཅིག་རྒྱག་ད། ག་ལེ་ག་ལེ་སྐོར་ར་རྒྱག་ཏིས་གོ་ཏིས་གོ། ཝེཊ། ག་ལེ་ག་ལེ། ག་ལེ་ག་ལེ། འདི་གུ་གུ་བྱེད་ད། ཨ་མ་འདི་དེ་ཤརཔ་ནེ་སི་འདི་སྨྱོན་པ་རེད་ལས་ཀར་འདི། ཨེ་ཡག་པོ་དྲག་ཤི་གེ་ཏིས། Thank you भैया། སྟོབས་ཆོས་ thank you ལབ་མ་ས། ད་འགྲོ། ཤི་ན་ཙོལ་ཏོ་ད། Oh my God. དེ་ད་ཆུ་ནང་འཛིན་དེར་དེ། གདོང་པ་ཆུ་ནང་བླུགས། སྟོབས་ཆོས་དབུགས་འགག་གི་དེ་འགག་གི་མི་འདུག་ཀྱི་ད། དབུགས་འགག་གི་དེ། ཨ་ནི། ཆུ་གྲང་མོ། Tibetan Tsering YouTube channel. ཡ་ཨ་ཅག་ངས་ལེན་ཏོ། ཁྱེད་རང་ལེན། དང་པོ་མགྲོན་པོ་མགྲོན་པོ་དང་པོ་ལེན་གྱི་ར་ཡ། ང་ནང་མི་འགྲོ་མགྲོན་པོ། ནམ་རྒྱུན་ཝེ་ལུ་སྤྲད་མེད་དེ་རིང་ཝེ་ལུ་སྤྲད་ཤི་ད། ནམ་རྒྱུན་ནང་ལ་ཝེ་ལུ་སྤྲད་མེད་ཁོ་ལ་ང་ཚོ་གི། དེ་རིང་ཁོ་ལ་ཝེ་ལུ་སྤྲད་ར་ད་ཕྱི་ལོགས་ནས་ར་སྙིང་རྗེ། འུ་རི་པི་ཛ། ཆུ་ཚོད་6་ག་ལ་ཡིན་ལེ། ཆུ་ཚོད་6། གོ་ཏོ་6། ཆུ་ཚོད་3་2་ཁོང་རྫོགས་སོང་། ཨ་ལེ། ཨོ་ད་ཐུགས་རྗེ་གནང་། ཨོ། ཨ་མ་མ་ཞེས་ཞེས། བ་ར་ཁ་ན། ཁ་ལག་གར་ཟེར་ད་དེ། ཅི་ཀིན་ད་དེ་དེར་ད་མུ་སི་ཏང་ཨ་ལུ། མུ་སི་ཏང་གི་ཨ་ལུ་ལ་ཡ། ངའི་ཨ་མ་གི་སི་པེ་ཤལ། ལོ་ཀལ་ཨ་ལུ། མ་རེད། མུ་སི་ཏང་ལུང་པ་ག་ཅིག་ཨ་ལུ་གི་སི་ཊའིལ་ཨེ་འདྲ་རེད་དོ་བཟོས་དང་། ད་ལི། སི་ལ་ཌི། ནས་ཁྱོད་ཚོ་ ཨ་ལུ་དང་ང་རང་ཚོ་ག་ཅིག་ཁྱོད་ཚོ་ས་ངའི་ཟ་རོགས་ཞིག་འོ་ལ་སེམས་ཁྲལ་ཁྱོན་ནས་མ་བྱུང་། ཁ་ཆུ་དེ་ན་མི་རྒྱུ་དང་། ཁ་ལག་ངའི་མི་རྒྱུ་དང་ལོ། སྟོབས་ཆེ་དེ་ནི་ལུས་ཤིག་ཁ་ལག་ལུས་ཤིག་ད་རེས་ཐེངས་མ་དང་པོ། ཏིན་ཏིན་ལས་ར་ཤི་ནི་ཧེལ་མེ་ཊི་གོན་སྦག་སྦག་ག་ལ་འགྲོ་ཡ་ར། སྦག་སྦག་ལ་འགྲོ་ཡ་རག་མི་འདུག་ད། སྦག་སྦག་ཤེས་ཀྱི་ཡོད་རེད་ད་ར། ད་བློ་ཁོག་བརླག་ཚར་ཤི། ད་ཡིན་ཏིན་ཏིན་ཁ་ཅིག་ལང་ཀ་ལང་ཡིན་ཟེར། ཁོ་ལས་ར་ང་དེ། ཧེལ་མེ་ཊི་གོན་ར་སྐྱེ། ཏང་སི་ལན་ཅན། ག་བ་ལས་རེད། འབྲས་བུ། འབྲས་བུ་ག་རེ་འབྲས་བུ། འབྲས་ཀྱི་བུ་ཨེ། འབྲས་བུ། ཤི་ཤི་ད་ཟེར། དེ་ད་ང་ཚོ་འབྲས་བུ་ལ་སླེབས་རེད་ལན་ཅན། རྒྱལ་པོ་པྲོ་ཌག་ཤན་རེད་ལན་ཅན། བཀྲ་ཤིས་བདེ་ལེགས། ང་ཚོ་ད་ག་ཚོད་ཐུག་ཚར། ད་ག་རེ་ཡོད་རེད་སི་པེ་ཤལ། ཨ་ཧ། ཌྲིང་སི་ཅན་ཅན་ཡིན་ས་རེད། ཨ་ཧ། ཁྱེད་རང་ABC ཇུ་སི་ལབ་ན་ག་འདྲས་ལབ་དགོས་རེད་ད། འདི་ཊེ་ལེན་ཊི། ཨོ་རེན་ཇི། འོ་དེ་ད་ལས་མིང་ཀྱག་ཀྱག་ཚ་བོ་ཅིག་འདུག་ཨེགས་པི་རེ་སོ་དང་ཚང་མ་འདུག་ཨ་དེ་ཚོ་དང་དེ་ག་རང་འདུག་ རེད་རེད། གཅིག་གཅིག་བཏུང་། ཝ་ཊར་མེ་ལོན་བཏུང་། ཨོ་ཨོ། ཝ་ཊར་མེ་ལོན་ང་བཏུང་གི་300་རེ་རེ། 300་རེ་རེ་བཏུང་། ཨོ། ཝ་ཊར་མེ་ལོན་གསུམ། ཊི་ཤར་རེད་འདུག་དེ། གོ་དོན་གོ་ཅི་ར། ཨ་ལེ་སྤུ་གུ་ཆུང་ཆུང་དེ་ཚོ་གོ་ཅི་ར། འདི་འདུག་ཇར་སི་སེཊ་འདི། ཊི་བེཊ། དེ་ང་ཚོ་དེབ་དེ་ཚོ་ཡོད་པ། འདི་སྙིང་རྗེ་ལ། འདི་སྙིང་རྗེ་ལ། འདི་ཧེ་ཀྱ་ཀྱ་ཚ་བོ་བྱེད་འདུག་གས། འདི་སྙིང་རྗེ་ལ། སྐད་ཆ་དྲི་བ་འདི་སྐོར། དང་པོ་དེ་དང་དེ་ལས་གཅིག་ཡོད་དང་། འདི་ང་ཚོ་སུ་ཤི། དེ་ལ་ར་སུ་ཤི་སྐད་གྲགས་ཚ་བོ་བྱེད་འདུག་ར། ཞུ་རེ་ཞིག་སུ་ཤི་ཧ་གི་ཡ། རེད། ང་ཚོ་ངོ་ཤེས་ཁྱིམ་ཚང་གཅིག་ཡོད། དེ་ངས་ལ་ས་སུ་ཤི་སྐད་གྲགས་ཚ་བོ་བྱེད་ལ་ས་ཁོ་རེད་ནི། རེད། ང་ཚོ་ད་བིར་ག་ཅིག་ཡོད་ན་མེད་ན་འདྲ་བོ་ཅིག་རེད་འདུག་ད། ཨ་མ་བསྟན་བཟང་གིས་ཞུ་གཏོར་རེ་བཏང་ས། ཞུ་ར་ཅིག་ཡོད་རེད་ས་ཁོ་བ་ཞིག་མིང་འདྲ་མ་འདྲ་ལབ་འདུག་ཏིན་ཏིན་ཁྱོད་ཤེས་ཀྱི་ཨ། ང་ལ་མིང་མང་པོ་ལབ། ང་ཧང་མི་ལེན་པ་མོ་ལ། ཝེ་ཀེ་ཀོ་ལེ་དོ་གང་སོང་། བི་ཝེག་ཨོ་བྷ་རའི། ཨ་ནི། ཨ་ཧ་ཨོ་ཀེ་ཨོ་ཀེ། ཁོ་བོམ་བེ་ཉི་མ་ལས་ཀ་བྱེད་ས་དེ་ལ་རེད་ས། ཨ་ལེ། ཀེ་ཁོ་རན་བིར་སིང་མ་རེད། ཨ་ཀེ། དེ་སུར་དེ་བུ་མོ་དེ། ཨ་ལེ་ལེ། གཞས་འཁྲབ་མཁན་འགྲོ། ཨོ་ཡེ་སུ་སྨི་ཏ་སེན། ཇེག་ལིན། དག་ཆ་ཞིག་ནས་ཧྥར་ནན་ཌེས། ཇེག་ལིན་ཧྥར་ནན་ཌེས། ཨ་དེ་རྨོ་མོ་དེ་ཡོད་དོ། ཨ་པིག་ཅར་གི་ཨ་མ་རོལ་ཏྲ་གི། ཨོ་ཡེ་ཁོ་ཡོད་དོ། གར་ས་ཁོ་མིང་། ཨ་ར་ཨ་དི་ཏྱ་པན་ཅོ་ལི་གི་བུ་དེ། སུ་རཇ་པན་ཅོ་ལི། ཨ་དེ། ཤ་ཚ་བོ་འདུག་ཆུང་ཆུང་ཐོག་བདེ་བོ་ཅིག་ཡ། སྙིང་རྗེ་མོ་ཅིག་འདུག་དེ་དེར་ཤི། ཚོང་ང་ཟ་ཕ་ཆོ་ནི་ཟ་དེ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 ་ནི་ག་ཅོ་ཡོད་ད་གི། ནང་ཚོགས་ལས་ཡོད་ར། ནང་ཚགས་ལས། ད། རྒྱལ་པོ་པོ་ཊ་ཤན་ག་ཅི་སྟུང་ག་རེ་ལན་ཅེ་འབྲས་བུ། ཇུས་ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་ཡང་འདི་པིའོར་རེད་ཤག་ཡང་། འདི་མ་རེད་ཤག་པིའོར་རེད་ཤག་ད་རི་མིགས་འགྲོ་མ་རེད་ཤག་མི་འགའ་ཤས་ཀ་ལར་མིགས་འགྲོ་བྱུག་ད་ཡིན་འདྲ་མ་རེད་ཤག་པིའོར་རེད་ཤག་ཞིམ་པོ་འགྲོ་བྱུག་ད། དངོས་གནས་ལ་ཡིན་ད་ལ་འདི། དངོས་གནས་ལ་ཡིན་ད་ལ་ཅེ་རྫོགས་གཏོང་གི་ར་འདི་ཅེ་སྟོན་གོ་ལོ། ཨ་འདི་ལ་ཇེ་པ་ནིས་ཀྱི་སུ་ཤི་སུ་ད། ང་ཚོ་བོད་པ་བུ་རུ་ཤི་ར། ཀ་ཙ་ད་བི་ཌིའོ་རྒྱག་ར་མ་སི་ར་ད་དེ་རིང་རྐང་དེ་ནི་ཟ་ལེ་ག་རེ། ཅོ་ཚེ་རིང་། ཁོ་མིང་འདི་ཚེ་རིང་རེད། ཚེ་རིང་། ཁོ་ཅོ་ཚེ་རིང་རེད་ཤག་ཅོ་ག་ཅེ་ཅོ་ཡིན་གྱི་ངས་ཅེ་ད་ཅོ་མ་རེད་ཤག་ང་ལས་ཆུང་བ་རེད་ཤག་བུ་ཚེ་རིང་། ངས་བུ་ཚེ་རིང་ལ་ཡིན་པ་ད་ཅེ། ཡ་ད་ང་ཚོ་ད་དེ་དེ་ད་ད་འདི་བཏུང་། ཨ་ནི་ཁོ་ཅེ་སུ་ཤི་མ་འདྲ་ཅིག་ང་ཡིན། ཅི་ཀན་ཀི་རི་སི་པི་ག་རེ་ཅིག་ལ་སྐོན་ཤེབ་འགྲོ་ཅིག་འདུག་རྐང་གསུམ་འདུག་ར། ང་ཚོ་མི་གསུམ་མ་ར་གཅིག་གཅིག་ཟ་འོ་ཊྲའི་བྱེད་གོ་ལེན་པ། ཨོ་དེ་ཟ་ཡིན་པ། ཨེ་དེ་འགྲོ་ཅིག་ལས་ཏེ། སྐད་ཆ་བཤད་ས་ནི་ཡོད་མ་ར། ཡོད་པ་རེད་ལེ། རྗེས་ལ་སྤུ་གུ་ཡར་ལོངས་ར། ང་ཚོ་སུམ་ཆ་རེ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 ་ཟ་ཡ་ད། བལ་རེ་རེ་དེ་ཟ་ལན་བྱེད་ད་དེ་སོ་སོ་སོ་ལུས་ཡིན་ཟེར། ཨ་མ་གོ་ད། ཕར་སི་ནས་སླེབས་ནས་བྱེད་ད་དེ་ཡིན། ལས་ཀ་ཕར་སི། ད་ནེག་སི་ཊི་ད་དུ་དེ་དེ། ཨ་མ། ལས་ཀ་དེ་བྱེད་ལས། འགྲོ་འགྲོ་བྱེད་སུ་ཆུ་སུ་ཤི་གི་བོ་སི། དེ། མ་རེད། ཨེ་རོ་ནི་ཏ་སེ་ལ་ཡིན་ཆེ། པེ་རི་སི་བ་ལ་སུམ་ཆ་འཛོམས་ར་ད་ད། ཕའི་ནལ་ལི་འཛོམས་ར་ད་ང་ཚོ། ད་ངས་ཅིག་ལྟ་ག་ཆོག་ར། སར་པ་རའི་སི་སར་པ་རའི་སི་ཐུག་རྒྱུ། སྐྲག་ནས་ཞིམ་པོ་གོ་པས་གོ་ལེ། ཨ་མ་མ། ངའི་ཞིམ་པོ་འདུག་གས། འདི་ཅི་ཀན་འདུག་ཅི་ཀན། ང་ཚོ་ཕང་བའི་མ་རེད་འོ་དེ། ལས་པོ་འཇོམས་ད་ད་ཡང་རེ་ལན་ཆེ་དེ་ས་ས་ས་ལན་ཆེ། འདི་འདི་འདི་ཊེ་ལེན་ཊི་ཨ་མ་འདི། ཨོ་དེ་ཨོ་དེ་ཨོ་དེ། དངོས་གནས་མེ་མདའ་གཞུ་ལ་གཞུ་འདུག་མར་ད། मारो मारो मारो। पीछे पीछे। भैया भैया भैया, आपके पीछे भैया। पीछे पीछे। भैया, आपके पीछे। आगे आगे आगे, साइड में, साइड में। ཨ་མ་ཁོ་རང་མིག་འཇུས་ནས་ཚེ་ཡོད་དུ་ད་ད། ཨོ་ཡ། ཕོན་ཡོད་ར་ནི། ཨེ་ད་ང་ཚོ་སླེབས་སོང་ལེ། མེ་ལ་སྐད་གྲགས་ཚ་བོ་སླེབས་སོང་ལེ་ཆེ། ང་ཚོ་ཡོད་ན་མེད་ན་ཅོན་ཏ་ར་གི་མེ་ལ་ཝེ། ད་ཅིག་ཁྱོད་དགོས་ན་ངས་ནམ་རྒྱུན་འདི་པར་པར་འདི་ཇི་ལྟར་ཐོན་ཡོད་ལ། ཇི་ལྟར་ཐོན། འདི་རེད་ལེ་མེ་ལ་སྐད་གྲགས་ཚ་བོ་གོ། ང་ཚོ་ཡོད་ན་མེད་ན་ད་ངེས་པ་ང་ཚོ་དེ་འདྲ་ལ་ཚོང་རྒྱག་བསྡད་སྐོར་ད་དཀོན་མཆོག་དེ་སུ་རེད་གཟིགས་ད་ཡོད་ཅོ་དུ་མི། ཁོ་ལོ་ཡག་ཐག་ཆོད་ཀུ་ཤུ། ཧྥ་ལ་ཡིང་གོ་ཟེར་ཀམ་ནི། ད་དེ་ད་ང་ཚོ་སྙིང་ཁྲོམ་དུག་ལོག་འགྲོ་ཡ་ཡུ་ཡག་པོ་ཡིན་འདྲ་རག་གི་ད་ང་སོ་ཏྲ་ཅིག་ཉོ་ཡང་གོ། ཅི་ནིན་གི་བེག་ལ་ཉོ་མེ་ཨ་ཀ་མ་ལ། ཉན་པ་འགྲོ་ཉོ་ན་ཀུ་ཉོ་མ་ཤི་དེ་གུ་ཅི་ད་ཚང་མ་དུ་ད་དེ་ལ། ཞོ་ཁྲ་ཀ་མ་གང་ས་ལ་ཉོ་བ་རེ་བ་རེ་བ་རེ། དེ་དེ་དེ་ཏེང་ག་ལ་ད་དེ་ཉོ་དེ་འདྲེ། ཏེང་ག་དེ་འདྲེ་ག་བར་ཀམ་པ་ནི་གི་ཅིག་བྲང་འདྲེ། དེ་ཀེ། ཡིན་དོ་གོ་དུ་དུ་ཀེ། ད་ད་ཡག་དོ་གོ། ཡག་དོ་གོ་དུ་དུ་ཀེ། ཨེ་གོ་ཏོང་དུ་འཛུ་ད་ད་ཨ་མ་ཡག་ག་ལ། ཀོ་ལི་ཊི་ཡག་དོ་གོ་དུ་ཀེ་ཝའོ། འགྲོ། ཀེ་ཇིན་གོ་ཏོང་དུ་དེ། ད་ལབ་ཆེན། ཀེ་སི་ཊེ་ཆི་བལ་རེད་དེ་ང་ཉོས། འཐེན་ད། ཨེ་མི་འདུག་མི་འདུག་སི་ཊེ་ཆི་བྱས་མི་འདུག་ཡག་པོ་འདུག་གི། ཀེ་གོ་ཏོང་འདི་ཡིན་འདུག་གི་ཀེ་དེ་ད་ཡུ་ནི་ཀི་ལོ་ཅིག་འགྲོ་འདུག་འདི་ཉོས་ཡ་ཀེ། ད་ད་འདི་ཡིན་འདུག་གོ་འདུག་དོ། གྲོམ་ཐོག་ག་ད་དེ་ཟུར་ཟ་རེད་ཤ་ལ་ཡིན། ཀེ་ཡག་པོ་འདུག་ཀེ་ཀོ་ལི་ཊི་ཡག་ཐོག་གོ་འདུག་སྒོར་མོ་བརྒྱད་ལ། སྒོར་མོ་གཅིག་རེད་ཤག་སྒོར་མོ་བརྒྱད་ལ་ཀེ། मेरा कमर का तो नहीं होगा ना? कमरा का तो नहीं है, कमर का है यहाँ पर। सिर्फ कमर के लिए रखते हो, कमरा वालों के लिए क्या रखते हो? है, बहुत है, प्लाजो है। Green tea P low, है ना? Green tea P low, green tea. चाय थोड़ा कम पियो, पानी ज्यादा पियो, है ना? पेन अच्छा है यार। ཀེ། དེ་འཐེན་དོ་དེ་ར་བར་རེད་དོ། ཡ་ད་12 13 15། 20 ཁ་ཁུ་སྟེ་འོ་མི་འདུག་ལེ་ཆེ་དེ་པེ་རིས་ཀྱི་ཊ་ཝར་དེ་འདུག་ལེ། पेरिस यहाँ आ गया, टावर ही इधर आ गया भाई, बताओ बताओ, जाने की जरूरत नहीं है, टिकट फ्री। ཅོན་ཏ་ར में आ जाओ ས། དེ་རྩེད་མོ་རྩེ་ཉན་པ་འདྲ་མ་འདྲ། ཨ་བ་ཀྱུ་ཊི་ས་ད། ཨེ་འདྲ་ཉོས་ན། ཨོ་ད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 ེ་དེ་རིང་དེ་སྟོབས་ཆུ་ག་བི་ཆི་ར་པི་ཡར། སྟོབས་ཆུ་གི་བའི་ཐུ་ཞག་ལེན་བྱེད་དེ། मेरा करण མི་ཡ་གཅིག་པ་ངའི་སྔས་མ་ནི་ང་ཧང་མེད་ད་ང་ལ་བུ་གཅིག་རང་གཅིག་མ་ཞིག་ལ་བུ་གཉིས་འདུག मेरे करण अर्जुन आ गए।